ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་འཆི་མེད་ཚེས་པ་14་དང་། ཕྱི་ལོ་2021་ལོའི་ཟླ་བ་11་གི་ཚེས་18་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ནི་དངོས་ཡོད་གནས་སྟངས་དང་འཚམ་པའི་ལངས་ཕྱོགས་ཐབས་ལམ་ཞིག་ཡིན་པ་བཀའ་སྩལ་བའི་སྐོར་དང་། རུ་སོག་སྐུ་ཚབ་དོན་གཅོད་མཆོག་གིས་མོ་སི་ཁོར་གསོ་རིག་སྨན་ཁང་དང་བོད་བརྒྱུད་ནང་བསྟན་ལྟེ་གནས་ཁང་ཁག་ལ་འཚམས་གཟིགས་གནང་བའི་སྐོར། ཐའེ་ཝན་དུ་ཕྱི་རྒྱལ་སློབ་ཕྲུག་གི་རྒྱ་སྐད་གཏམ་བཤད་འགྲན་བསྡུར་ནང་བོད་པའི་སློབ་མ་ཞིག་ལ་ཨང་རིམ་གཉིས་པའི་བྱ་དགའ་ཐོབ་པའི་སྐོར། འཕྲོད་བསྟེན་ལས་ཁུངས་ནས་མཆིན་ནད་དུག་ཐབས་ནད་གཞི་ཡོད་པའི་ནད་པར་མཇུག་སྐྱོང་བརྟག་དཔྱད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་སྙིང་རྗེ་ཉམས་ལེན་བྱེད་ཕྱོགས་སྐོར་ལ་བཀའ་སློབ་བཀའ་དྲིན་བསྐྱངས་ཡོད་པ་དང་། སྐབས་དེར་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སྩལ་སྐབས། མགོན་པོ་གང་ཉིད་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ནི་དངོས་ཡོད་གནས་སྟངས་དང་འཚམ་ཞིང་ལག་ལེན་འཁེལ་ཐུབ་པའི་ཐབས་ལམ་ཞིག་ཡིན་ཞིང་། དེའི་བརྒྱུད་བོད་མི་རྣམས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་དང་། བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐད་ལ་ཕན་ཐོགས་རྒྱ་ཆེ་ཡོད་པ་བཀའ་སྩལ་ཡོད་པ་རེད། I lost my own country, freedom, lot of destruction. But then, whether can overcome this problem, thinking, try my sort of approach regarding Tibet, middle way approach. Not so out of anger or Tibetan independence like that. So we should, Chinese also, human brothers, sisters, and traditionally Buddhist country. So nowadays, more and more Chinese now really showing interest about Buddhism. So, my middle way approach is we remain part of People's Republic of China. At the same time, our unique cultural heritage must preserve. And eventually that even millions of Chinese also get benefit. གཞན་ཡང་བྱམས་སྙིང་རྗེ་ཉམས་ལེན་བྱེད་ཕྱོགས་ཀྱི་བརྗོད་གཞི་དང་འབྲེལ། མགོན་པོ་མཆོག་གིས་མི་ཡིས་བརྩམས་པའི་བྱ་བ་གང་ཡིན་རུང་ཕན་ཐོགས་ཡོད་མིན་གཙོ་བོ་ཀུན་སློང་ལ་རག་ལུས་ཡོད་པ་དང་། རྒྱ་གར་ལ་ལོ་ངོ་སྟོང་ཕྲག་སྔོན་ནས་འཚེ་མེད་ཞི་བའི་ལྟ་གྲུབ་དང་བྱམས་སྙིང་རྗེ་ཉམས་ལེན་ཧ་ཅང་ཡག་པོ་ཡོད་པ་དེ། དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་སློབ་ཁྲིད་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། Any, how say, human action, whether can be positive, constructive or not, much depend on motivation. So, compassionate motivation is a key factor. So now, I think India is second most populated nation and very peaceful, religious harmony. So this ancient 1000-year-old India's tradition, Karuna, Ahimsa. So now, important modern education and ancient Indian thought, a little bit sort of, I say the distance. Now this should combine, I feel, as an academic subject, not religious subject. Okay. ཁ་སང་གི་མཛད་རིམ་འདི་བཞིན་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་རྒྱལ་ཡོངས་རང་བྱུང་གོད་ཆག་འགོག་སྲུང་ལྷན་ཁང་གིས་གསོལ་འདེབས་ཞུས་པ་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་མོ་སི་ཁོར་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་གྱི་ལྟེ་གནས་ཁང་ཁག་ལ་འཚམས་གཟིགས་གནང་སྟེ། དེ་དག་གི་གནས་སྟངས་ལ་གཟིགས་ཞིབ་གནང་བ་མ་ཟད། མ་འོངས་དཀའ་སེལ་རམ་འདེགས་ཞུ་རྒྱུའི་ཐད་ལ་ཡང་རྒྱུས་ལོན་གནང་འདུག་མོ་སི་ཁོར་མཚོན་ན་བོད་བརྒྱུད་ནང་བསྟན་གྱི་ལྟེ་གནས་ཁང་མང་ཤོས་ཡོད་ས་ཞིག་ཡིན་པ་དང་། དེའི་ནང་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡོད་པའི་ནང་པའི་ཡུལ་གྲུ་ཁག་ནས་གནས་སྤོས་ཀྱི་ཁུལ་དེར་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་སློབ་གཉེར་དང་ཉམས་ལེན་བྱེད་བཞིན་ཡོད་པ་རེད་འདུག་གཞན་ཡང་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཁུལ་དེར་ལོ་ངོ་20་ཙམ་ནས་གནས་སྡོད་བྱེད་བཞིན་པའི་བོད་པའི་ཨེམ་ཆི་འཇིགས་མེད་རྒྱ་མཚོ་ལགས་ཀྱིས་ཉེ་དུས་བོད་ལུགས་སྨན་བཅོས་འདྲ་མིན་བྱེད་བཞིན་པའི་སྨན་ཁང་ཞིག་གསར་འཛུགས་ཞུས་པ་དེ་ཡང་གཟིགས་སྐོར་གནང་འདུག་ཕྱོགས་མཚུངས་ཏེ་ལོ་རིན་པོ་ཆེ་མཆོག་གིས་Moscow Buddhist Society་ཞེས་མོ་སི་ཁོར་ནང་བསྟན་ཚོགས་པར་གཟིགས་སྐོར་དང་། ད་ག་ནང་བཞིན་རོ་རིག་འགྲེམས་སྟོན་ཁང་དུ་ཆེད་ཕེབས་ཡང་གནང་ཡོད་པ་རེད། འདི་ག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། གཟའ་འཁོར་འདིའི་ཕྱི་ཚེས་16་རེས་གཟའ་མིག་དམར་ཉིན། ཐའེ་ཝན་རིག་གཞུང་ལྷན་ཁང་ཁྱབ་ཁོངས་སུན་ཀྲུང་ཧྲན་དྲན་རྟེན་ཚོགས་ཁང་ནས་གོ་སྒྲིག་ཞུས་པའི་ཕྱི་ལོ་2021་ལོའི་ཕྱི་རྒྱལ་སློབ་ཕྲུག་གི་རྒྱ་སྐད་གཏམ་བཤད་འགྲན་བསྡུར་གྱི་ལས་འགུལ་ནང་ཨ་རི་དང་དབྱིན་ཡུལ། ཨོ་གླིང་། ལྷོ་ཀོ་རི་ཡ་སོགས་ཕྱི་རྒྱལ་རྒྱལ་ཁབ་15་ནས་སློབ་མ་གྲངས་33་མཉམ་ཞུགས་བྱས་པའི་ཁྲོད། བོད་པའི་སློབ་མ་ཚེ་རིང་མཐར་ཕྱིན་ལགས་ལ་ཨང་རིམ་གཉིས་པའི་བྱ་དགའ་ཐོབ་པར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་འཚམས་འདྲི་གནང་འདུག་གོ་སྒྲིག་ཚོགས་ཆུང་ནས་གཏམ་བཤད་ཀྱི་བརྗོད་གཞི་ཁག་ལྔ་གཏན་འབེབས་གནང་བ་ནས། ཚེ་རིང་མཐར་ཕྱིན་ལགས་ཀྱིས་ཏོག་དབྱིབས་གཉན་རིམས་ནས་བསླབ་བྱ་ཇི་ལེན་སྐོར་ལ་གཏམ་བཤད་གནང་འདུག་ཡང་གནས་ཚུལ་གཞན་ཞིག་ལ། ཐའེ་ཝན་དུ་རྒྱ་ཡིག་སློབ་སྦྱོང་དང་ཉམས་ཞིབ་པའི་ལས་ཀ་གཅིག་ལྕོགས་གནང་མཁན་འབུམ་རམས་པ་སྒྲོལ་མ་ཚེ་རིང་ལགས་ནས་ཀྱང་ཉེ་དུས་ཕྱི་ཚེས་14་དང་15་བཅས་ཉིན་གྲངས་གཉིས་རིང་། ཁྲིན་ཀུང་གཙུག་ལག་སློབ་གཉེར་ཁང་དང་འགྲོ་བ་མིའི་ཐོབ་ཐང་འགྲེམས་སྟོན་ཁང་ཐུན་མོང་ནས་གོ་སྒྲིག་གནང་བའི་ཐའེ་ལོས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྱུ་རྩལ་དུས་ཆེན་ལ་ཐེངས་དང་པོ་རྒྱ་སྐད་ཐོག་ནས་གཏམ་བཤད་གནང་འདུག་པ་དང་། སྐབས་དེར་སྒྲོལ་མ་ཚེ་རིང་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་བཙན་བྱོལ་ནང་གི་བོད་མིའི་གནས་སྟངས་སོགས་ཀྱི་སྐོར་ལ་མཁས་དབང་གཞན་དང་མཉམ་དུ་བགྲོ་གླེང་ལྷུག་པོ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་མཆིན་པའི་གཉན་ཚད་ཁ་པ་Hepatitis B་ནད་པ་ཚོ་ལ་ལོ་རེར་ཐེངས་གཉིས་རེ་མཆིན་པའི་བྱེད་ལས་སོགས་བརྟག་དཔྱད་གནང་བཞིན་པ་ལྟར། ཁ་སང་བཞུགས་སྒར་རྡ་རམ་ས་ལར་བརྟག་དཔྱད་ལས་རིམ་དེ་གནང་ཡོད་པ་རེད། བརྟག་དཔྱད་གནང་སའི་ནད་པ་རྣམས་ནི་སྨན་བཅོས་འོག་ཡོད་མེད་གཉིས་ཀ་ཚུད་ཀྱི་ཡོད་པ་དང་། ཁྱོན་བསྡོམས་ནད་པ་གྲངས་92་ལ་བརྟག་དཔྱད་གནང་བ་མ་ཟད། ད་དུང་རིམ་པས་དགོས་ངེས་ཀྱི་བརྟག་དཔྱད་དང་སྨན་བཅོས་དགོས་མིན་གཟིགས་རྒྱུ་རེད་འདུག་སྤྱིར་མཆིན་པའི་གཉན་ནད་ལ་རིགས་མི་འདྲ་བ་ཁག་ལྔ་ཡོད་པའི་ནང་ནས། མཆིན་པའི་གཉན་ཚད་ནད་གཞི་ཁ་པ་Hep B་ཞེས་པ་འདི་ནི་ཝའི་རས་ཞེས་ཤིན་ཏུ་ཕྲ་བའི་ནད་འབུའི་རིགས་ཤིག་གིས་རྐྱེན་བྱས་ཏེ་མཆིན་ནད་གདུག་པ་ཅན་ཞིག་ཡིན། ནད་འབུ་འདིས་མིའི་ཁྲག་དང་ཆུ་སེར་བརྒྱུད་མཆིན་པར་བབས་ནས་དེར་གནོད་སྐྱོན་གཏོང་བ་དང་། ནད་འདིར་དུས་ཐོག་སྨན་བཅོས་མ་བྱས་ཚེ་རིམ་པས་མཆིན་པའི་གཅོང་ནད་དུ་གྱུར་ནས་མཆིན་པར་སྐྲན་དང་འབྲས་ནད་སོགས་འབྱུང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།